adhivijjā udapādi. ཕྱི་ལོ་2020ལོའི་སྤྱི་ཟླ་7པའི་ཚེས་4ཡི་ཉིན་མོ་འདི་ནི་དྷརྨ་ཅཀྲ་ཌེ་ཞེས་འཕགས་པ་གནས་བརྟན་པའི་ལུགས་ཀྱི་ཆོས་འཁོར་དུས་ཆེན་འཁེལ་ཡོད་པ་ལྟར། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གྱི་སྲིད་འཛིན་བཞུགས་གནས་རཱཤ་ཊྲ་པ་ཏི་བྷ་ཝན་དུ། སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས་ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་གནང་སོང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གི་དུས་ཚིགས་ཁྱད་པར་བ་འདི་དང་བསྟུན་ནས་བརྙན་འཕྲིན་གསུང་འཕྲིན་ཞིག་བཀའ་དྲིན་བསྩལ་འདུག་པ་དེའི་ནང་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་ངོ་2500གོང་དུ་སྟོན་གནང་མཛད་པའི་གདམས་ངག་ལམ་སྟོན་དེ་དག་ལ་ནུས་པ་ཞེ་དྲག་ཡོད་སྟབས། ནང་པའི་གཞུང་ཆེན་མོར་སློབ་གཉེར་བྱས་ནས་རང་རྒྱུད་ལ་འཇགས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པའི་ལམ་སྟོན་བཀའ་སློབ་འདི་ལྟར་བསྩལ་འདུག། ད་གཞུང་ཆེན་མོ་ལ་ལྟ་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་དེ་རིང་ཁ་སང་དུས་ཚོད་འདྲ་བོ་ཅིག་གི་བོད་ཀྱི་རྣམ་རྟོག་འདྲ་མི་འདྲ་ཅིག་གི་གླེང་ག་ཚོད་བོད་ཀྱི་ལྟ་ཚུལ་འདྲ་མི་འདྲ་བ་ཡོང་པའི་ཁ་ཐུག་ལ་ཡ་གཞུང་ཆེན་མོ་ལ་སྦྱངས་ནས་ཡོད་ན་དེ་མཐར་ཚན་རིག་ལ་གཏུགས་ནས་བཤད་ཐུབ་ཡག་ཅིག་འདི་ཞེ་དྲག་གལ་ཆེན་པོ་རེད། སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ནས་ཀྱང་སྟོན་པ་བཅོམ་ལྡན་འདས་ཀྱི་བདེན་པ་བཞི་དང་འཕགས་ལམ་ཡན་ལག་བརྒྱད་ནས་གཙོ་བོ་སེམས་པ་བཟང་པོ་དང་སྙིང་རྗེ་ཡི་བསླབ་བྱ་ཙམ་མ་ཟད། སྤྱི་ཚོགས་དང་རྒྱལ་ཁབ། དེ་བཞིན་གོ་ལ་སྤྱི་ཡོངས་བདེ་སྐྱིད་བརྟན་ལྷིང་ལྡན་པ་ཡོང་རྒྱུའི་ལམ་སྟོན་མཛད་ཡོད་པ་གསུངས་སོང་བ་དང་། ལྷག་པར་དུ་དེང་སྐབས་གོ་ལ་ཁྱོན་དུ་ནམ་རྒྱུན་དང་མི་འདྲ་བའི་དཀའ་ངལ་མང་དག་ཅིག་ལ་གདོང་ལེན་བྱེད་དགོས་འཁེལ་བའི་སྐབས་འདིར། སངས་རྒྱས་བཅོམ་ལྡན་འདས་ཀྱི་རླབས་ཆེན་གྱི་དགོངས་སྤྱོད་དག་ལས་དཀའ་ངལ་དེ་དག་སེལ་ཐུབ་པ་དང་། གཞོན་སྐྱེས་ཚོའི་ངོས་ནས་སངས་རྒྱས་ཀྱི་དགོངས་པ་དང་ཡ་མ་བྲལ་བར་དོ་སྣང་གནང་གལ་ཡིན་པའི་འབོད་སྐུལ་ཡང་གནང་ཡོད་པ་རེད། I would urge my young friends to also stay connected with the thoughts of Lord Buddha. ཐེངས་འདིའི་ཆོས་འཁོར་དུས་ཆེན་གྱི་ལས་རིམ་འདི་ནི་ནང་པའི་རྒྱལ་ཁབ་39ནང་དུ་སྲུང་བརྩི་ཞུ་བཞིན་ཡོད་པ་དང་། ལྷག་པར་དུ་ཝཱ་ར་ཎ་སི་དང་ཤྲི་ལང་ཀ། དེ་བཞིན་སོག་པོ་བཅས་ཀྱི་ནང་དུ་དམིགས་བསལ་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ནས་སྟོན་པའི་བཀའ་དྲིན་རྗེས་དྲན་ཞུ་བཞིན་པ་རེད་འདུག། འཕགས་པ་གནས་བརྟན་པའི་ལུགས་གཞིར་བཞག་དེ་རིང་ཆོས་འཁོར་དུས་ཆེན་སྲུང་བརྩི་ཞུ་བའི་མཛད་རིམ་དེའི་ཁྲོད། གཞན་ཡང་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་གིས་གཙོས་པའི་དབུས་གཞུང་གི་རིག་གཞུང་བློན་ཆེན་དང་། དེ་བཞིན་གྲངས་ཉུང་མི་རིགས་དང་རྩེད་རིགས་བློན་ཆེན་མཆོག་སོགས་ཆབ་སྲིད་ཀྱི་ཆེས་མཐོའི་དབུ་ཁྲིད་ཁག་ཅིག་དང་། བོད་བརྒྱུད་ནང་བསྟན་དང་ནང་པའི་ཡུལ་གྲུ་གཞན་ཁག་ཅིག་གི་བླ་ཆེན་དང་རིན་པོ་ཆེ་སོགས་ནས་དེ་རིང་གི་དུས་ཚིགས་རྩ་ཆེ་དེའི་སྐོར་དང་འབྲེལ་ནས་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་ལ་ཆེ་བསྟོད་དང་། ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞི་བདེ་དང་བྱམས་སྙིང་རྗེ་ཡི་གདམས་ངག་དེ་དག་ནི། དེང་སྐབས་ཏོག་དབྱིབས་ནད་དུག་གི་དཀའ་ངལ་འཕྲད་བཞིན་པའི་སྐབས་སུའང་ཕན་ཐོགས་ཆེན་པོ་ཡོད་པ་སོགས་གསུང་བཤད་གནང་ཡོད་པ་རེད། གཞི་རྩའི་International Buddhist Federation ཞེས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་འདི་ནི་ཕྱི་ལོ་2013ལོར་གསར་འཛུགས་གནང་ཡོད་པ་དང་། ཚོགས་མིའི་ཁོངས་སུ་ཨེ་ཤི་ཡ་གཙོས་པའི་འཛམ་གླིང་ནང་པའི་རྒྱལ་ཁབ་མི་འདྲ་བ་40ཡས་མས་ཙམ་ཞིག་ཡོད་པ་རེད་འདུག།